ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཕྱེད་ཀ་ཞུ་ཡིན། རྒྱ་གར་ཞུ་ཡིན། བཀྲ་ཤིས་བདེ་ལེགས། བདེ་པོ་ཡོད་ཤག་རེད་ཚང་མ། Welcome back my channel, Tibetan Riders. ད་ད་རེས་ང་དེ་ལ་ངེད་ཀྱི་གྲོགས་པོ་ཚ་ལ་གཅིག་རོགས་པ་དེ་ཞིག་རོགས་བྱེད་ལ་ས། ད་ད་རེས་དེ་ལ་ཡང་ཁོ་ཚོ་ཡང་ཁ་ཟས་དེ་ལྷུག་ལྷུག་བཟོས་ཤིང་འདུག་ཀི་ལོ་7་རེ་8་རེ་ཞིག་ད་ད་ལྟ་ངས་ཁོ་ཚོ་ཉོ་ག་བཏང་ཡིན་པ། ཨོ་དེ། ད་ད་རེས་ངས་ཀྱི་ང་དེ་ལས་དེ་ད་རེས་ཁོ་པས་ང་ཚོ་བ་སི་ཊེན་ཛ་དེ་རེད། ཨོ་དེ་ལས་ངས་ཀྱི་རང་ཚོ་ལ་ངས་ཀྱི་ད་རེས་ངའི་བརྙན་ཐུང་ངས་ད་གར་བཟོས་ཡིན། ཨ་ནི་ངས་ཚོ་ཞིག་སྟོན་གི་འདུག་བྱེད་གོ། ལགས་སོ། ཨ་ནི་ངས་ཀྱི་གཟིགས་རོགས་བྱེད་ཡག་པོ་བྱེད། आज मैं ब्लॉग जो है ना, अभी हम लोग टिबेटन का, मेरे दोस्त का घर में आज हम लोग खपसे लगाना है, हम लोग टिबेटन का खपसे। ओके, मैं आस्ते से मैं दिखा दूंगा खपसे कैसा लगाते हैं हम लोग, ठीक है। आइटम जो है ना, पूरा अलग अलग किस्म बहुत है। तो है बेलकोपे हम लोग, ओके। मैं दिखा दूंगा आस्ते आस्ते। ཁ་ཟས་ཧུར་ཧུར་ད་དེ་དུམ་བུ་གཉིས་བཏང་ན་མ་ཤེས་པ་ཀེ་ཊི་ཆུང་ཆུང་འདུག་ཨ། དུམ་བུ་གཉིས་ལ་བཏང་བཟོས་རེད། རྣམ་པ་ཚོ་གཟིགས་ཆོག་དེ་ག་འདྲས་བཟོས། ཨོ་ཁེ། ད་ད་ཅི་ནི་ད་དེ་སླེབས་རྒྱུ་རེད། ཨོ། ད་འཛིན་ནས་འུ་རེད། ཅི་ནི་སླེབས་འོང་རེད། ཅི་ནི་དེ་གཅིག་བང་ཚར། ད་གཅིག་སླེབས་ཡོད་ན། ད་ཅི་ནི་གཅིག་བང་ཚར། ད་དེ་ན། དེ་ནས་དེ་འདྲས་ཅིག་བྱོས་རོགས་ཟེར། བྱོས་པ་ལོ་དེ་མེད་དེ། ཡོང་བྱོས་སུ། ད་ནི་དེ་འདི་ག་རེ་སུ་རེད། ད་དེ་ག་དུས་ཞིག་རེད་བ། ལོ་ཆེ་པ། ད་ཁ་ཟས་ཀྱི་པ་ཞིག་བ། དེ་ག་དུས་ཡིན་ནི་རེད་བ། ཁོ་ཁོ། ཁོ་ནུམ་ལ་ཡི་དེ། ཏིས་མང་བཟོས་ན་རེད་བ། ད་དེ་མོ་ཁ་ཟས་ངམ་བཟོས་ཡ་ད། ཕོ་གསར་སྟག་རུ་སུམ་ཡོད་ད། སྟག་དང་མ་དེ་ད་ཁ་ཟས་བཟོ་བར་ད། ད་ཡང་པའི་གང་ཟིག་བར་ད། དེ་སང་ཡང་པའི་སི་པེ་ཤལ་བ་རྡོག་ཡང་པའི། ནི་ཕར་ཚུར་སྐྱེལ་མོ་ཤེར། ཨེད་ཁོ་ར། པར་མ་ནེན་ཊི་ཁོ་ར་ཤ་ཤ་བ། འོ་རེད་ཟེར་ད་ནང་ཚོ། རང་ཅག་ལྷག་བསྡད་ཀྱི་རེད། ཨ་ཡིན་ནི་སྙིང་རྗེ་ད་ཕ་ཆོས་དེ་སྙིང་རྗེ་ད་སྐྱོ་པོ་རེད་བ། དེ་ང་ཚོ་རོགས་པ་ལ་བྱེད་དགོས་རེད་མི་བྱེད། འོ་འདུག་སེ་ད་ཅི་ངེར་འདུག་ད་རྣམ་པ་ཚོ་ལ་ཞལ་ཟས་འདྲ་རྩེད་མོ་རྩེ་ད། རྫི་ཡག་པོ་བཏང་རོགས་ཟེར་ཡིན་ནམ་ཟེར་རོགས། ཁ་ཟས་ཧྲུག་ཧྲུག་བཟོས་ཡིན་ནོ་ཟོ། ཧྲུག་ཧྲུག་དེ་རེད་ཁ་ཟས། ཨ་ནི། ནམ་རྒྱུན་བཙོང་ཡས་དེ་ཁ་ཟས་ཡིན་གྱི་རོ་ཆུང་ཆུང་དེ། ཁ་ཟས་ཟས་དུ་བཟོ་བཞིན་པ་ད་ཁ་ཟས་དང་། སང་ཉིན་ཁ་ཟས་དེ་ནི་ཕ་གི་ལ་སེ་ར་དང་ཕ་གི་ཕ་གི་རེད། ཁ་ཟས་ད་རེས་དེ་ཚ་བ་ཅིག་གནང་དགོས་པ་རེད། ད་རེས་ཁ་ཟས་དེ་ཞིམ་པོ་ཡོང་བ་གི་སྨོན་ལམ་ཡོད་ཞུ་ཡ་ད་རྣམ་པ་ཚོ་མཆོད་མཁན་ཚང་མ་ལ། ད་ཁ་ཟས་དེ་སུས་བཟོས་དགོས་ཟེར་ན། ཀེམ་དང་པོ་ཁང་ཀླད་75། ཟླ་བ་ཚེ་རིང་ལགས། ཁོ་རང་གིས་བཟོས་གནང་སྐོར་ད། ཁོ་རང་ཕབ་ཟས་འདིའི་ཐོག་དང་ཨ་ནི་བུང་ཨམ་ཅོག་དང་དེ་འདྲའི་ཐོག་ལ་མང་པོ་ཅིག་མཁས་དབང་ཡོད་རེད། ཁོ་རང་བཟོས་ཚར་བ་རེད། ད་ད་ལན་དེ་ལས་ང་ཚོ་གཅིག་ལ་རོགས་པ་བྱས་ནས་བཟོས་རོགས་གནང་དགོས་རེད་ཁོ་རང་དེ་ལ། གཞན་པ་བཟོ་ས་དེ་ལ་ནི་ཇི་ལྟར་འཇོན་ཐང་ཟིན་འདུག་བ། ཨ་ནི་ང་ཚོས་མ་བྱས་རང་བྱས་རེད་བ། འོ་འདི་རེད། སྙིང་རྗེ་རེད་བ་བསམ་བློ་བཏང་ན། སྙིང་རྗེ་ཟེར་འདུག་འདི་ལ་སྙིང་རྗེ་འགྲོ་གི་རེད་ད། གཞན་ག་རེ་སྙིང་རྗེ་ལབ་རེད་མ་རེད། འོ་འདི་རེད། ཕ་ཆོས་ཚོ་ཡག་པོ་ཞིག་ཕན་ན་བསམ་ནས་ད་རོགས་པ་བྱེད་དགོས་རེད། གཞན་དག་འོ་ན་འདི་འདྲའི་ལས་ཀ་བྱེད་པ་ན་སྒོར་མོ་གཅིག་དང་1500 2000་ཙམ་མ་སྤྲད་ན་ཡོང་གི་མ་རེད་བ། ལས་ཀ་བྱེད་མཁན་ལ། འདི་འདི་སྤྲད་དགོས་པ་རེད། ད་ཡིན་ནའི་ད་ཉམ་ཆུང་སོང་ཙང་ད་ཁྱད་མེད་པའི་ཐོག་ནས་རོགས་པ་གནང་དགོས་རེད་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་བ། སྐྱོ་པོ་ལས། ཕན་མ་ཐོགས་ན་གནོད་མ་སྐྱེལ་གསུང་གི་ཡོད་རེད། ད་ང་ཚོ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་བསྡད་ཡོད་རེད། འོ་འདི་ཞུ་ཡ་ཡིན། ང་ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཞིག་རེད་ཚང་མ། ད་ད་རིང་ང་དེ་རོགས་པ་གནང་ལས་ཡོད་ག་ག་ཟེར་ན་དེ། འདི་ཁ་ཟས་ཡང་ཁོ་ཚོ་དྲ་རོགས་འདུག་རོགས་བྱེད་ལ་ས་ཁོ་ཚོ་ཡང་འདི་གསོལ་ཤིང་འདུག་ག་ཁོ་ཚོ་ང་དེ་ཉི་མ་ནས་གསོལ་ཤིང་ད་རྙིང་པ་རྙིང་པ་རོགས་ད་ཉི་མ་ནས་ཁ་ཚོ་མང་པོ་བཙོང་ཚར་ད་ཉེ། ལགས་སོ། ཨ་ནི་ད་ད་རིང་ད་ག་རང་ཨམ་ཞིག་རེད་བ། ཨ་ནི་ནེག་སི་ཊི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ལ། ང་ལ་ཆག་པོ་ཆི། ཨ་ནི་བཀྲ་ཤིས་བདེ་ལེགས། ཇེ་ཧིན་ཇེ་བྷ་རད། ཇེ་ཇ་གན། ཨོ་ཁེ། ལགས་སོ། ཨོ་དེ་ད་སང་དེ་ཁ་ཟས་འདི་ཚོ་རེད་ད། ཁ་ཟས་ཀི་ལོ་8་བཟོས་ཡོད་རེད། ཁ་ཟས་ཀི་ལོ་8་བཟོས། ཨོ། སོང་ཁ་རེད། ལགས་སོ། ད་རྣམ་པ་ཚོ་ཡག་པོ་ཞིག་སྟོན་ཚར་ཡིན་ད། ཨོ་ད་རེད་རེད། ད་ད་རེས་ཀྱི་མཐའ་མ་དེ་རེད། ད་ལྟ་ཁ་ཟས་ཟོས་དེ་མཐའ་མ་དེ་རེད། ད་ཚར། ཆུ་ཚོད་1་2་མ་ཟིན་མ་ཟིན་གོང་ངེས་རུ་བྱས་སོང་། དང་པོ་ནས་གྲ་སྒྲིག་བྱེད་མཁས་ཀྱི་མི་འདུག་གྲ་སྒྲིག་པུ་ར་ང་ཚོ་བྱས་རེད། ཨོ་འདུག་སེ་རེད། ཨོ་ཁེ། རེད། ད་བཞག་ཤོག་ལགས་སོ། ད་བཞག་གིན་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།